དེ་རིང་ངས་བོད་ཡིག་གི་ཀློག་ཡག་གི་མན་ངག་ཅིག་ལབ་ཀྱི་ཡིན་ད། དེ་ཡང་བོད་ཡིག་དེ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་རེད་བ། དོན་ཚན་ཁ་ཤས་ཅིག་ནང་ཡོད་རེད། དང་པོ་དེ་མིང་ཚིག་རེད། མིང་ཚིག་ཅིག་ཀློག་ཡོང་དུས་ག་དུས་ཡིན་ན་ཡང་མིང་ཚིག་གཉིས་གསུམ་ག་རེ་ཡོད་ན་ཡང་དེ་ཆ་སྙོམས་པོ་ཞིག་ཀློག་དགོས་རེད། ཡར་བཀྱག་ཡ་དང་མར་སྤར་ཡ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་སློབ་གྲྭ། དཔེ་དེབ། དཔེ་མཛོད། འཛིན་ཁང་། ཕ་མ། ཟེར་ནས་ཡར་བཀྱག་ཡ་དང་མར་སྤར་ཡ་ཡོད་མ་རེད། གཉིས་ཀ་ཆ་སྙོམས་པོ་བྱས་ནས་ཀློག་དགོས་རེད། གཉིས་པ་དེ་ལ་ཡང་ཁྱད་ཚིག adjective དེ་ལ་ཡང་རིགས་གཉིས་ཡོད་རེད། པོ། བོ། མོ། འོ་དེ་འདྲས་ཀྱི་མཐའ་ཅན་ཡིན་པ་ཡིན་ན། ག་དུས་ཡིན་ན་ཡང་ཆ་སྙོམས་པོ་ཀློག་དགོས་རེད། དཔེར་ན་ཆ་བཞག་ན། དཀར་པོ། མཐོ་བོ། མཛེས་པོ། ཆེན་མོ། འདུག་སེ་ཀློག་དགོས་རེད་མ་གཏོགས་དཀར་པོ་འདྲ་ལབ་ཀྱི་མ་རེད། གསུམ་པ་དེ་adjective ཁྱད་ཚིག་ཡིན་པ་ཅིག་ལ་ཡང་ཁོ་གི་མཐའ་ལ་ཡང་ཨ་ནི་པ། ཡང་མིན་ན་བ། དེའི་གི་མཐའ་ཅན་ཡོད་པ་དང་ཡང་མིན་ན་མཐའ་ཅན་གང་ཡང་མེད་པ་ཡིན་ན། ཨ་ནི་ག་རེ་ཀློག་དགོས་རེད་ཟེར་ན་ཡིན་གཅིག་མིན་གཅིག་གི་ཚིག་འབྲུ་གཙོ་བོ་དེ་ཡར་བཀྱག་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན་དཀར་བ། མཐོ་བ། ཆེ་བ། མཛེས་པ་ཟེར་བྱས་ནས་ལབ་དགོས་པ་རེད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་ཨ་ནི་བྱ་ཚིག་ཀློག་དགོས་རེད་བ། བྱ་ཚིག་ཅིག་ཀློག་ཡོང་དུས་ཙམ་པ་ལ་ངེས་པར་དུ་བྱ་ཚིག་གི་ཚིག་འབྲུ་གཙོ་བོ་དེ་ལ་ཡང་ཤུགས་སྣོན་རྒྱག་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན་འགྲོ་བ། ཤེས་པ། སྦྱངས་པ། བཤད་པ། ཐོས་པ། ཟ་བ། འཐུང་བ་ཟེར་ལབ་ཀྱི་རེད་མ་གཏོགས་ཟ་བ་འཐུང་བ་ཨ་འདྲ་ལབ་ཀྱི་མ་རེད། ཡིན་གཅིག་མིན་གཅིག་བཀྱག་དགོས་རེད། ཨ་ནི་དེའི་གཞུག་གུ་དེ་ལ་མཐའ་མ་དེ་ལ། ཨ་ནི་རྩོམ་གཅིག་མར་ཀློག་ཡོང་དུས་ཙམ་པ་ལ་ཨ་ནི་ག་བ་ལ་མཚམས་བཞག་དགོས་རེད། གཅོད་མཚམས་ག་བ་ལ་བཞག་དགོས་རེད་ཟེར་ལབ་པ་ཡིན་ན། ཕྲད་ག་བ་ཡོད་ས་དེ་ལ་མཚམས་བཞག་དགོས་རེད། ཕྲད་གཉིས་ཡོད་ན་གཉིས་པ་དེ་ལ་མཚམས་བཞག་དགོས་རེད། ཕྲད་གསུམ་ཡོད་ན་གསུམ་པ་དེ་ལ་མཚམས་བཞག་དགོས་རེད། གང་ལྟར་ཕྲད་ཡོད་ས་དེ་ལ་ཡང་མཚམས་བཞག་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན། དེ་རིང་ཞོགས་པར། ང་རང་མལ་ལས་ལངས་མ་ཐག་ཏུ། རང་གི་ཁ་པར་ལ་བལྟས་པ་ཡིན་ཏེ། དུ་བསམ་བློ་བཏང་ཡོང་དུས་ག་བ་ཡིན་ནའི་ཕྲད་གང་ཡིན་ས་ལ་མཚམས་བཞག་དགོས། མདོར་བསྡུས་ནས་བཤད་པ་ཡིན་ན་མིང་ཚིག་ཡིན་པ་ཡིན་ན་ཆ་སྙོམས་པོ་ཀློག་དགོས་རེད། ཁྱད་ཚིག་པོ་བོ་བོ་སླེབས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཆ་སྙོམས་པོ་ཀློག་དགོས་རེད། ཁྱད་ཚིག་པ་དང་བ་སླེབས་པ་དང་ཡང་ཁྱད་ཚིག་ལ་ཡང་ཨ་ནི་དཔེ་དེ་ཚིག་གྲོགས་མེད་པ་ཡིན་ན་ཡིན་གཅིག་མིན་གཅིག་ཡར་བཀྱག་དགོས་རེད། བྱ་ཚིག་གང་ཡིན་ས་ལ་ཤུགས་སྣོན་རྒྱག་དགོས་རེད། ཕྲད་གང་ཡིན་ས་ལ་མཚམས་བཞག་དགོས་རེད། དེ་མཁྱེན་ན་ཞེ་པོ་ཅིག་གི་དཀའ་ངལ་མང་པོ་སེལ་ཚར་རེད། ཁྱེད་རང་ཚོད་ལྟ་ཞིག་གནང་དང་། ལགས་སེ། ཐུགས་རྗེ་གནང་།